བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་གཟའ་ཉི་མ་རེད། ད་དེ་རིང་ང་ཕྱི་ལོགས་འགྲོ་ཡས་ཀྱི་དུས་ཁ་ལོ། ད་ཕྱི་ལོགས་འགྲོ་ཡས་ཀྱི་ཉིན་མོ་རེད། ང་ལ་ང་དང་པོ་འགྲོ་མེད་ཨ། དེ་རིང་ཕྱི་ལོགས་འགྲོ་ཡས་ཡིན། ངས་གྲ་སྒྲིག་བྱས་ས་ཡིན། གདོང་པ་ལ་ཏོག་ཙམ་དེ་བྱུགས་པ། ཕའུན་ཌེ་ཤན་ཏོག་ཙམ་བྱུགས། མཇིང་པ་ནག་པོ་ཐོན་ཡ་ཞོ། མཇིང་པ་བྱུགས་མེད་ཁ་ལ་ན་ང་སྟོད་ཐུང་གྱོན་པ། དེ་གྱོན་ར། མཇིང་པ་ཚང་མ་རྫོགས་ཤག་ཟེར། ཉིན་འདི་འདྲ་ཞིག་འགྲོ་ས་ད་དུང་ཡང་བཞག་བཞིན་པ། ཁ་ལ་ཏོག་ཙམ་ཐུང་དྲགས་འདུག་ར། ཉོ་མཁན་འབྱོར་ན་བཙོང་བཞག་པ་རེད། ཉོ་མཁན་མ་འབྱོར་ན་ང་རང་གྱོན། ཐུང་དྲགས་ནས་གྱོན་མ་ལོས་ཡ་དེ་འདྲ་མི་འདུག་ད། ནས་མཚམས་མཚམས་ང་ཚོ་ཟློས་གར་ལས་དུས་ཡང་གཞས་འཁྲབ་དགོས་ར། གཞས་འཁྲབ་དུས་ཡང་ཐུང་དུ་རུ་བས་དཀའ་ལས་ཁག་པོ་འདུག་ར། གཞས་འཁྲབ་དུས་གྲོད་ཁོག་རུ་ཐུང་ཞིག་ལས། ངས་གྱོན་པ་ཨེ་འདྲ་དུ་ཞིག་གྱོན་ཡོད། ནས་བློ་གང་ཞིག་གིས་ཨ་ནི་ཁྲོམ་ལ་ཡ་བྱེད་ཡོང་། ཨ་ལེ་ཡང་། འདི་གྱོན་ན་ཡང་ནང་ཁ་ལ་གོམ་པ་རྒྱག་དུས་ཚ་པོ་མ་སེམས་འདྲེ་ས་རེད། དང་པོ་ཉི་མ་གི་བརྙན་ཐུང་བཟོས་ས། ཨ་ནི་ཡང་རེས་གཟའ་སྤེན་པ་ཉི་མ་བཟོས་ཡིན་ད། ཡ་ཡ། ཅི་ཡོང་། ས་ཡང་ང་ཆ་ཤས་འཁྲུག་བྱས། གྱོན་པ་འདི་འདྲས་འགྲོ་ཞིག་གྱོན་དགོས་ཐུག་སོང་། ཕོ་གསར་རོ་ཆེམ། ཡོད་དྲང་མོ་རོ་མི་འདུག་ས། ད་དེ་འདྲ་གྱོན་འགྲོ་ཡ་ད། ཧང་གོ་དཀར་པོ་ཞིག་གྱོན་པ། ཡི་སྟོད་པའི་འདི་དེ་འདི་གི། ད་ནི་བུ་ཐོག་རོ་ཆ་ཤ། དེ་འུ་དུ་ཧང་གོ་དེ། ཧང་གོ་ཧང་གོ་ཧང་གོ། དེ་ཨ་ཅག་ཡང་འཛོམས་ཡིན། ང་ཉི་མ་ཨ་ཅག་ཕ་གི་ཨ་རི་ནས་འདི་དུ་ཁྱི་རོ་ཟེར་ར། ད་ལྟ་ཡི་འཛོམས་མེད། ངས་བེད་སྤྱོད་ཕངས་སེམས་ཚ་མདོག་ཡོད་བེད་སྤྱོད་བྱེད་ཀྱི་ཡོད། ག་ཅི་ན་ན་དྲི་མ་དཔེ་ཞིམ་པོ་འདུག་ད་ར། ཡི་ད་འགྲོ་ཅི་ཞུ་ཡིན། ཞག་རྩི་མ་ཞུ་ནམ་ཞུ་དུང་ཀ་ལེ་ད། ཨ་ང་དེ་རིང་ཕོ་གསར་རུ་ཆ་ཡ་ཅིག་ཡོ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 ། ཀེ་ར་ལ་ལི། दीदी, पहले नीचे था ना, वो अभी नहीं है। नीचे का खांगी वाला केरा। वही है ये। नहीं, नीचे का अब नहीं खुलेगा। नया नहीं बनाएगा। इधर आ गया ना। नहीं, वापस नहीं जाएगा फिर, वहाँ नीचे कंस्ट्रक्शन हो रहा है ना। पता नहीं, बोल रहे थे जाना है, पर अभी कंफर्म नहीं है। हाँ, हाँ། ཉི་མ་འདི་གང་གི་ལ་ཡོད་རེད། ཀེ་ར་ད་རྡ་རམ་ས་ལ་ལ་ད་བོད་པ་ཨ་ཅེ་ཆུ་བ་ཙམ་ཡིན་རོ། ཀེ་ར་ལ་ཅི་ཡོད་རེད་ཡ། ད་ཡ་མེག་ལོ་ལ་སྤོས་ད། ད་ལྟ་སྤོས་རྒྱུ་མ་རེད། ད་སྤོས་ནི་ཨོ་སི་འགྲོ་གི་རེད་ཡ། ང་ད་རིང་ཚ་དང་པོ་ལེན་པ་དེ་ས་ཆ་སྤོས་ནི། དེ། ཀུ་རེ་འགྲོ་འདུག་ཁྱེད་ཚོ། སྤུ་གུ་ཅིག་ད་ཤི། དེ་ལ་འདིར་དེ། ཀེ་ར། དེ་རེ་ཌི་མེཌ་ཕྱུ་པ་འགྲོ་འདུག་ད་ཡ། ང་འདི་འདྲ་ལ་དགའ་བོ་མེད་ཐག་ཆག་ཡོད། ད་ཁོ་ར། ཚོན་གཞི་གཅིག་རང་པི་ལེན་འགྲོ་དགའ་ཡོད། ཨེ་འདྲ་འགྲོ་ཡོད། ད་ཉིན་ཞིག་གཞན་ལ་སོང་ཤ་ཤི། ཨ་ཏུ་ལ། འོ་མ་རེད། བོད་པར་བདག་པོ་ཡིན་ཡ། ད་ལས་ཀ་བྱེད་མཁན་རྒྱ་གར་ཡོད་ཀྱི་རེད། དེ་ནི་ཕ་འདི་ཡོད་བསམ་སོང་། ཨ་རེད་དེ་རྡ་རམ་ས་ལ་ཇི་ཨ། ང་ཚོ་སྐྱེས་སྐར་འགྲོ་ལ་ཡང་ཀེག་འགྲོ་ང་འོ་ན་ཡོད་སྲིད་པའི་རྒྱུ་རེད་ཤི་ན་མེད་ན། ང་ནང་ལོགས་ཚར་གཅིག་ན་གཅིག་མ་ཞིག་འགྲོ་མྱོང་མེད། འོ་དེ་དུས་ང་རང་སྐྱེས་སྐར་ལ་ང་རང་ལྔ་ཀ་འགྲོ་ཡིན་ད། ओ दीदी, हमारा पैंट सिला रहा है, thank you जी। दुकान अभी अभी खोला? नहीं, काफी टाइम हो गया। आज क्या है, सब बंद है मैकलोड। संडे है। संडे में बंद होता है? हाँ, मैंने तो मंडे में सोचा। यहाँ पे हमारा भी पोस्टर लगा दो यार मैडम। ཝ། ཡིན་ཅུང་མཐོང་འདུག་ད་རིང་གནམ་གཤིས་ཡང་གཏོང་འདུག་ཡིན་ཅུང་མཐོང་ལ། ཤི་ད་ཤི་ད། ཏོ་ཏོ། འཛམ་གླིང་ཤར་ནུབ་གང་ས་མི་རིགས་འདྲ་མིན་མང་། ཡ་དེ་སྐོར་རྒྱག་ཁོང་ཚོ་ཡང་རྒྱུན་རིང་པོ་ཅིག་ལ་ནི་གུ་རུ་རིན་པོ་ཆེ་དང་ཕྱག་རྒྱ་ཆེན་པོ་སྟོང་གི་ནི་མཇལ་ཁ་ཅིག་རྣམ་པ་ཚོ་ལ་ནི་གནང་དགོས་སྤྲད་དགོས་ལ། དེ་གཙུག་ལག་ཁང་ཟུར་ལ་དེ་ལ་དེ་སོང་། སྔོན་མ་སྔོན་མ་ང་ཚོ་ཡང་རྨོ་མོ་ཁྲོམ་ས་ལ་དེ་འདྲ་སོང་ཁོ་ད། གོས་ཐུང་ཡོད་པའི་ཇ་མ་ཡོད་རྒྱུར། ཏག་ཏག་ར་སྟེ། ཙ་ན་ཕྱུ་པ་ཀྲབ་ཀྲབ་འགྲོ་ཡོད་ན་ནང་ལོགས་གང་ཚ་མཐོང་གི་དང་ནང་ཤ། ནང་ཤ་ལའོ་ཧྲོང་། དེ་ཏག་ཏག་ར་སྟེ་ཅིག་ཉོ་དགོས་བསམ་སོང་། སྒོར་མོ་200་ས། 50་ལ་སོང་། ཨ་ཅག་ག་ཚོད་ལ་ཡིན་པས། ག་ཚོད་ལ་ཡིན་པས། 200་ལ་ཟེར། 250་ཆ་ཞིང་། 200་གཅིག་ཡིན། འདི་གཅིག་ཉོས་ཡིན། དེ་200་སྤྲད་རོགས་བྱེད་ཨ། ཆེན་པོ་ག་རེ་ཉོ་བ་དང་ཟིང་རྒྱ་ཉོ་བ། ཤ་ཚོ་ཉོ་བ། ཤ་ཚོ་ཉོ་བ། ཕྱུ་པ་ནང་ཉོ་བ་དང་སྒོ་གསུམ་སྒོ་གྲངས། ཐག་ཅིག་གཅོད་ན་མ་ཤེས། ཨ་དེ། ཉིན་གྱི་དེ་ཉོས་ཐག་ཆོད། དུག་རྒྱ་ར་ཁ་རུ་དང་ལྷ་སའི་བར་སྐོར་ན་སླེབས་རྒྱུ་རུ་ས་ར་ཅིག་ཟིང་རྒྱ་དང་དེ་ཤམ་ཐབས་ཤམ་ཐབས་ཁྱེར་ར། ཤམ་ཐབས་ཁྱེར་ལོ་ཨ་ཅག་ཨ་ཅག་ གཙུག་ལག་ཁང་གི་དེ་ཕྱི་ལོགས་དེ་ལ། ཚལ་བཙོང་ན་ཚལ་དགོས་ན་ཚལ་བྱས་ནས་རླུང་རྟ་དར་ལྕོག་དགོས་ན་རླུང་རྟ་དར་ལྕོག་དུག་ལོག་དགོས་ན་དུག་ལོག་ད་རྒྱུན་མ་དུག་ལོག་མང་པོ་ཞིག་སླེབས་ཤག་ཅ་ལག་ཅིག་ཉོས་མེད་ཤག་ཅ་ལག་མང་པོ་སླེབས་ཤག་དེ། བུ་མོ་ལ་ཡ་དེ་ཤེལ་སྒོ་གའུ་ར། དེ་ཟློས་གར་ཁྱི་དེ་ཚོ་ནི་ཅེ། དེ་ཡོད་པ་ད་ག་ཅི་ཀིན་ག་ཅི་རེད། ཆང་སྤྲོད་རྒྱག་ཡ་གཅིག་འདི་ང་དགའ་བོ་ཡོད། རྐང་གཉིས་དང་གཉིས་གཉིས་ཀྱི་ང་ཡིན་པ། དེང་སང་ད་དེ་གོང་ཆེ་ཤག་ག་ཚོད་57་རེད་ཤག་ཨ་མ་ཨ་མ་བུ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 ། བུ་ཟི། हाँ, ये हो गया क्या? ये रात को, रात को। བོད་ཀྱི་ལོ། Copyright རག་རེད། གཞས་འདི་copyright རག་རེད། འོ་འདི་ལས། ད་དུ་ཇིན་ཇི་ལ་མིན་ཧ་ནི། ཁྱེད་རང་ཨ་ཤི་ཏེ། ངས་པི་ཇ་ཨ་ཤི་ཏེ། འདི་མིང་ག་རེ་ང་མིང་ཤེས་མ་སོང་། Crispy potato. Crispy potato. My crispy chili potato. Oh, crispy chili potato. འདི་mud cake. Mud cake. འདི་ག་རེ། ཐུགས་རྗེ་གནང་། ལྷ་སྒྲོན། ལྷ་སྒྲོན་ངའི་ཀེམ་ར་ཡག་པོ། ང་གཉིས་ང་གཉིས་ཚང་ཁ་ཚང་ཁ། འདི་སྐད་བཤད། ངའི་ཀེམ་ར་ཡག་པོ་འདུག་ཟེར་ར། ཨ་ནི་ཐུགས་རྗེ་གནང་ལབ་པ། ང་ཁོང་རྩ་བ་ཉོ་མི་འདུག་ང་ཆམ་པ་རྒྱག་ར་ཡ། འདི་བཏུང་བ་ཞིག་སྟེ། Ginger lemon. Ginger lemon honey གཞན་པ་ཞིམ་པོ་ཞིག་ཟ་ཡིན་དྲན་ནས་ཟ་ཡི་མི་འདུག་བཏུང་བ་མི་འདུག་དེ་མངར་མོ་མང་དྲགས་ཤག་རེད། ཁ་ལག་མངར་མོ་ཡིན་ན་བྲོ་མི་འདུག་འདི་ཟ་ཁང་འདི་སྐལ་བཟང་རེ་སི་ཊོ་རན་རེད། སྐལ་བཟང་རེ་སི་ཊོ་རན་སྤྱིར་བཏང་གི་ག་བ་ཡིན་ནའི་ཟ་ཁང་འདི་སྐད་གྲགས་འདུག་ལྡི་ལི་ལ་ཡིན་ནའི་རེད། ལུ་དྷི་ཡ་ན་ཡིན་ནའི་རེད། མ་སུ་རི་ཡིན་ནའི་རེད། ལྡེ་ར་ལྡུན་ཡིན་ནའི་རེད། ད་དྷ་རམ་ས་ལ་ལ་ལ་ཡོད་རེད། ང་ག་ཡིན་ནའི་མིན་ན་ཁ་ལག་དཔེ་དགའ་སི་དེ་ལ་ཟ་ཁང་ཡོད། མ་ཡུལ་ལྗོངས་འགྲོ་ཐབས་མི་འདུག་ད། ལགས་སོ། དེ་རྒྱ་གར་གཞས་སླེབས་སོང་། ཀོ་པི་རའིཊ་རག་ས་རེད། ད་ལྟ་བར་དུ་ཨིན་ཊྲོ་ཆ་སྙོམས་ཡོད་ཀྱི་མ་རེད་ད། Peach iced tea ལྷག་སོང་ལ་ཨ་ནི་པེག་བྱས་ནས་ཁྱེར་འགྲོ་ཡིན། ཨ་ནི་ཀེག་དེ་ཞིག་ལྷག་སོང་། ད་ལྟ་བར་ཨིན་ཊྲོ་བྱེད་མྱོང་ཡོད་ཀྱི་མ་རེད། འོན་ཀྱང་ངས་ད་རིང་རྐང་བཙུགས་འདི་བརྒྱབ་ཡིན་པ། ཁྱེད་ཚོ་བྱེད་མྱོང་ཡོད། ང་ད་ཡོད་དྲང་པོ་བཤད་ན། དེ་དགའ་བོ་ཡོད། འོན་ཀྱང་ནས་ཨང་ངས་པེག་བྱེད་རོགས་གནང་ལེ། སྙིང་རྗེ་དྲན། སྐལ་བཟང་ཀེ་ཧྥེ་འདི་འདི་ཐ་གླིང་ལ་སྐལ་བཟང་ཀེ་ཧྥེ་ཚང་མ་ལ་སྐལ་བཟང་ཀེ་ཧྥེ་སྙིང་རྗེ། ག་འདྲ་བྱུང་སོང་ལྷ་སྒྲོན། ཞིམ་བྱུང་ས། ང་ཡི་འདིར་ནས་ང་གྲོགས་ང་ཡི་གྲོགས་རྒྱ་དེར་ཁ་ལག་ཞིག་ལ་ཟ་ཐུབ་མ་སོང་། ཨོ་ཡ་ད་ཅི་འོ་ར་ནོར་གི་ཧན། སང་ཡིག་ཟེར་ཡོ། ག་འདྲེ་སྒོ་ནས། བླ་མ་ཐུགས་སྤྲོ། བཀྲ་ཤིས་བདེ་ལེགས་པ་ལགས། ས་གཞི་མི་ཆུང་རྒྱལ་རྒྱལ་པའི་ཁྱེད་ངས། ག་ལུ་དང་དེ། ལིབ་ལ། སང་ཉིན་ཡོད་ཟེར་གང་ཞིག་ད་ག་འདྲ་བྱུང་། ཤེག་ལགས་དང་པོ། ཁོ་མཉམ་ཆུ་ཆུ་རུ་ཞིག་ད་ཁོ་རང་ཁ་བི་ཟི་ཤ། ད་ཁོང་ཚོ་ཡ་དེ་ཟ་ཡི་མི་གིར་ཁོ། འོ་ལེ་གིར། ཝའོ་ཤིང་ཏོག་རུ་ས་ས་ཡང་། Good job. འདི་ཟ། སྙིང་རྗེ་ལ་འཇུ་དང་ཇུན་ཁོ་ཡི་འདི་ཟ། ཇུན་འདི་ཟ་མ་ཡོད། འདི་ཟ་ཞིག་ད་ལེ། ཝའོ་ཞིམ་མདོག་ཟ་ཀོག་ལ། ཆོ་རྒྱག་མ་ཟ་ཡག་པོ་བྱུང་། དོ་ལོ་འདི་སྐམ་ས་རེད། སླེབས་ཚར་ཡིན་ཏོ། སྡོད་ཁང་ལ་སླེབས་ཚར་ཡིན། ཆུ་ཚོད་ག་ཚོད་སླེབས་རེད། ལྔ་པ་ཟིན་མེད་སྐར་མ་20་ལ་སླེབས་པ། ད་ང་ཡོད་ཆོག་ལག་པ་ཡི་ཁྲིམས་འདི་ཡིན་ལ། ད་ད་རིང་གི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། རྣམ་པ་ཚོ་གི་སྤྲོ་བོ་བྱུང་བ་ཡིན་ན་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཚང་མ་སེམས་པ་སྐྱིད་པོ་བྱེད། ཁ་ལོ་ད་མི་ཚེ་ནང་སོ་སོ་སྐྱིད་པོ་བསྡད་མ་ཐུབ་ན་སྡུག་པོ་མིས་བཏང་གི་རེད་ད། སྐྱིད་པོ་བྱས་ཏེ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ནི་རེས་གཟའ་སྤེན་པ་དང་ཉི་མ་དང་གཉིས་ཀ་ཅིག་བརྙན་ཐུང་བཟོས་འདུག་ཚང་མ་ལོ། ད་ག་རང་བཞག་ཡིན། མཚམས་བཞག་ཡིན་བརྙན་ཐུང་། སྐྱིད་པོ་བྱུང་ད་ནི་ཉི་མ་དེ། ཡ་ཡ། ཨ་ནི་ང་ཚོ་ཏ་རིག་23ལ་ཨ་ནི་ཕ་མ་ཁང་ལ་ལྕགས་རི་དང་ཐོན་འགྲོ་ཡ་རེད། རྩ་བཞི་ཚང་ང་ཚོ་ཏ་རིག་ཉི་མ་ཕལ་ཆེར་རིང་མིན་གསུམ་ཡོད་ར། ཉི་མ་གསུམ་ད་འཁྲབ་སྟོན་འདུག་ག་ཚོད་དེ་མི་ཧང་མ་ཟ། བཞག་ས་དེ་ཕལ་ཆེར་34ལ་ཡིན་ཟེར་ང་ཚོ། ཡ་ཡ། ཨ་ནི་དེ་འདྲ་རོ་ཞིག་རེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། Bye bye.